ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ཆོས་འཛོམས་ཡིན། དེ་རིང་གི་བརྙན་ཐུང་ཐུང་ཐུང་འདི་Second Hand September སྒང་ལ་ཡིན། ད་འདི་ག་རེ་ལབ་དགོས་ལབ་ན། འདི་ད་ལྟ་Oxfam ལབ་ནི་ཡ། OXFAM། འོ་འདི་གི་NGO འདི་གི་ད་ལྟ་འདི་NGO འདི་England ན་ཡོད་རེད། ཁོ་རང་ཚོས་གི་ད་second hand ཅ་ལག་ཉོ་ཡས་ཀྱི་ཡོད་ར། འོ་འདི་འདྲ་promote བྱེད་དགོས་རེད། ག་རེ་ལབ་ན། འཛམ་བུ་གླིང་ནང་ལ་ཅ་ལག་ཕྱེད་ཀ་ལྷག་ཅིག་དོག་ལོག་མང་པོ་ཉོས་ནས་གཡུག་ནས་ཨ་ནི་གད་སྙིགས་གཏོར་ན་འདི་བཟོ་གི་ཡོད་ཙང་འདི་རེད། དེ་འདྲ་སོང་ཙང་ངས་ཡང་ཅིག་ད་འདི་དོག་ལོག་འདི་ང་རང་སྤུན་ཀྱག་བུ་མོ་ལ་ཆུང་དྲགས་ནས་ཨ་ནི་ང་རང་ལ་སྤྲད་ཀྱི་ཡོད་རེད། ཨ་ནི་འདི་second hand འདྲ་བོ་ཆགས་ཀྱི་ཡོད་ར། ཨ་ནི་འདི་གྱོན་ཡོད་དེ་རིང་། འདི་ག་ནང་བཞིན་གྱི་ཨ་ནི་ད་ད་ལྟ་ཟླ་བ་དེ་ལ་སྤྱིར་བཏང་ཁོང་ཚོ་གི་ད་ད་ལྟ་ཟླ་བ་དེ་ལ་ཨ་ནི་དོག་ལོག་ད་རྙིང་པ་ཉོ་ས་མང་པོ་དཔེ་ཡོད་ར། ད་ཨ་རི་ནང་ཨ་རི་འདྲ་བོ་ནང་ལ་ད་Goodwill དང་ག་རེ། མང་པོ་འདུག་ངས་ང་ཚོ་གི་གཡས་གཡོན་ཁོ་རང་ལ་བཞི་ལྔ་ཞིག་ཡོད་ར། ང་མཚམས་མཚམས་འགྲོ་གི་ཡོད། ཡིན་ནའི་ད་ལྟ་Oxfam གི་ཁོ་རང་ཚོ་གི་ད་ལྟ་ཁོ་རང་ཚོ་རང་གི་NGO འདི་གི་དོག་ལོག་དང་ཅ་ལག་རྙིང་པ་བཙོང་གི་ཡོད་རེད་ར། online ད་འདི་England ལ་ཡོད་རེད། So ཁོ་རང་ཚོ་ཅ་ལག་ཉོས་བྱས་ནི་ཅ་ལག་ཉོ་དགོས་འདི་གི་དངུལ་འདི་ནི་ཁོ་རང་ཚོ་གི་ད་ང་ཚོ་དོག་ལོག་འདི་ཚོ་ག་བ་ག་བ་ནས་བཟོ་གི་ཡོད་ར། འོ་འདི་གི་ཁོར་ཡུག་དང་མི་མང་ལ་ཁོ་རང་ཚོ་ད་ལས་ཀ་བྱེད་མཁན་འདི་ཚོ་མི་འདི་ཚོ་ཨ་ནི་དེ་industry གི་ད་chemical འདི་ཚོ་གི་ཆུ་དང་དེ་འདྲ་གི་མི་ན་ཚ་མང་པོ་བྱུང་གི་ཡོད་ར། ཁོ་ཚོ་ལ་འགྲོ་སོང་བཏང་གི་ཡོད་རེད། ཡིན་ནའི་ད་འདི་ཨ་རི་ནང་ལོགས་དང་ཨ་རི་ནང་ལོགས་གཅིག་པོ་མ་རེད། ད་འདི་global movement འདྲ་བོ་ཅིག་ཆགས་བསྡད་ཡོད་རེད། ག་རེ་ལབ་ན་ང་ཚོ་ཚང་མ་ཧ་གོ་གི་རེད། ང་ཚོ་གི་ད་དོག་ལོག་དཔེ་མང་པོ་ཉོ་གི་ཡོད་ར། མི་མང་ཆེ་དོག་ལོག་ག་ལབ་དགོས་རེད། ད་especially ད་ལྟ་ད་fast fashion ལབ་ནས་ཁོ་ཚོ་གི་ད་ངའི་སྡེ་བ་ལ་Forever 21, H&M, Zara དེ་ཚོ་ལ་case དེ་དེ་བཏོན་རེད། ག་རེ་ལབ་ན་ཁོ་ཚོ་གི་ད་དོག་ལོག་ག་རེ་designer ཆེན་པོ་ཆེན་པོ་རྩ་ནས་copy བྱས་ནས་དོག་ལོག་མང་པོ་དཔེ་བཀྲམ། འདི་ག་ནང་བཞིན་གྱི་ནི་གཞོན་སྐྱེས་དེ་ཚོའི་དོག་ལོག་གོང་ཁེ་བོ་སྒོར་མོ་10་15་འདྲ་བོ་ལབ་ནས་ད་ཉོས་དཔེ་མང་པོ་ཉོ་གི་ཡོད་ར། འདི་ག་ནང་བཞིན་གྱི་ཁ་ཤས་ད་ཡང་ག་ལ་བདུན་ཕྲག་བདུན་ཕྲག་ལ་དོག་ལོག་ཉོས་མགོ་ནས་double ཐེབས་པ་མ་གྱོན་གཡུག་བཞག་གོ་ར། ཨ་ནི་དོག་ལོག་གཡུག་རྒྱུ་ཚང་མ་སོ་སོ་གི་ད་ཁ་ཤས་ཀྱིས་བསམ་གྱི་ཡོད་ཀྱི་རེད། ང་donate བྱེད་ཀྱི་ཡོད་བསམ་གྱི་ཡོད་ཀྱི་རེད། ནས་དོག་ལོག་གཡུག་རྒྱུ་དེ་ཚོ་ཚང་མ་ཕན་ཐོགས་པོ་རེད་ལབ་ན་མ་རེད་ར། འོན་ཅི་ནས་ནི་དོག་ལོག་མང་ང་འདི་ནི་གད་སྙིགས་འདྲ་བོ་ཆགས་དུས་ཙམ་པ་ལ་འདི་ལས་ཡག་ག་འདི་སོ་སོ་གི་ད་དོག་ལོག་གསར་པ་ཞེ་དྲག་མ་ཉོས་བྱས་ཨ་ནི་དོག་ལོག་second hand ཉོས་བྱས། འདི་ག་ནང་བཞིན་གྱི་ཨ་ནི་ཕར་ཚུར་ད་རོགས་པ་རོགས་པ་ཕར་ཚུར་བརྗེ་ལེན་རྒྱག་འདྲ་བོ་བྱས། ཡང་མིན་ན་སོ་སོ་ངོ་ཤེས་པ་ལ་སྤྲད་འདྲ་བོ་བྱས། འོ་འདི་འདྲ་གི་ནི་shopping འདི་craze འདི་ཉུང་ང་འགྲོ་ཡ་བྱས། འདི་ག་ལ་ཁོར་ཡུག་ལ་ཕན་ཐོགས་ཡ་འཛམ་གླིང་ནང་ལ་ཕན་ཐོགས་ཡ་ར། འོ་འདི་གི་promotion འདི་རེད། འདི་ག་ནང་བཞིན་གྱི་ད་ད་ལྟ་ཟླ་བ་འདི་ལ་ངེད་ཀྱི་thrift ལབ་ར། thrift store ཁ་ཤས་ཅིག་ལ་འགྲོ་ཡིན། གསུམ་ཙམ་འགྲོ་ཡིན། འདི་ག་ནས་ངེད་ཀྱི་ཅ་ལག་ག་རེ་ཅིག་ཉོས་ཡོང་འདི་ངས་ཏིས་ཅིག་སྟོན་དགོས་ར། རོབ་ཙམ་ཅིག་དཔེར་ན་ཆ་བཞག་ན་འདི་North Face ར། North Face། So འདི་ངེད་ཀྱི་ཁ་ཚིག་སྔོན་མ་ཁ་ཚིག་དངོས་ལ་ངེད་ཀྱི་ཉོས་ཡིན་པ་online། So འདི་འདྲ་བོ་ཡིན་ན་གསར་པ་གསར་པ་ར། འདི་སྒོར་མོ་60་རེད། ཌོ་ལར་60་རེད་ར། ཨ་ནི་ཡིན་ནའི་དང་པོ་སྡེ་བ་ཅིག་ལ་ངེད་ཀྱི་thrift store ནས་ད་འདྲ་བོ་ཅིག་རག་སོང་། གཅིག་པ་གཅིག་སེང་ད་མ་རེད་ར། ད་འདི་བི་North Face རེད་ད། འདི་North Face བྱས། གཅིག་པ་འདྲ་བོ་ཡོད་རེད་ད་ཡ། Quality ས་ཁ་རྦད་དེ་གསར་པ་མ་རེད་ནས་དེ་གསར་པ་འདྲ་བོ་འདི་ཡོད་རེད། འདི་ལ་སྒོར་མོ་8་རེ་ཅིག་མ་སྤྲད་མེད། So སྒོར་མོ་ཧ་ཚོད་ང་ལ་ཁེ་བཟང་རག་སོང་། Plus ག་ལབ་དགོས་རེད། འདི་དེ་ཚོ་ལོ་བཞི་ལྔ་བཏང་གི་རེད། དེ་ཚོ་ཡ། ཡིན་ད་quality འདི་polyester རེད་ཤག་ར། ཡིན་ནས་made in Philippines ར། ད་འདི་ཨ་རི་ནང་ལ་ཚང་མ་ཡི་ཧ་གོ་གོ་ར། དོག་ལོག་ཡོང་རྒྱུ་ཚང་མ་ལུང་པ་གཞན་པ་ནས་སླེབས་གོ་ར། རྒྱ་གར་བང་ལ་དེཤ་ད་ག་ནས། ད་དཔེར་ན་ཆ་བཞག་ན་ཡང་འདི་འདྲ་བོ་བྱས་ན་འདི་basket འདི་ངེད་ཀྱི་Target ནས་ཌོ་ལར་15་སྤྲད་ནས་ཉོས་ཡིན་ར། ཨ་ནི་ང་ར་thrift store ལ་འགྲོ་དུས་ཙམ་པ་basket འདི་ཌོ་ལར་3་ལ་རག་སོང་། ད་འདི་ཡག་པོ་འདུག Okay, so thrift store གི་ཅ་ལག་ཚང་མ་ཡག་པོ་ཡོད་རེད་ལབ་ན་ཡོད་མ་རེད། དྲང་པོ་ཤོད་ར། བརྒྱ་ཆ་10་འདྲ་བོ་ཅིག་ད་ག་ལབ་དགོས་རེད། ཏིས་བེད་སྤྱོད་བཏང་ཡ་འདྲ་བོ་ཅིག་ཡོད། ད་ཁ་ཤས་ད་དཔེ་མང་པོ་ཉོས་ད། ཨ་ནི་ཡང་སོ་སོ་གད་སྙིགས་འདྲ་བོ་ཆགས་ཀྱི་ཡོད་རེད། ད་འོ་ནི་བི་མིན་ད་ཡང་གོང་ཁེ་བོ་ད་ནི་དཔེ་མང་པོ་མ་ཉོས་བྱས། སོ་སོ་ཏིས་ཅིག་དགོས་འདུག་ཨ་ལོ་ཅ་ལག་འདི་ཡག་པོ་འདུག་བསམ་ན་སོ་སོ་ད་བེད་སྤྱོད་བཏང་ནས་འོ་རྒྱུན་རིང་པོ་ལོ་at least ད་ལོ་ལྔ་བེད་སྤྱོད་བཏང་ན་ཡང་འགྲིག་གི་འདུག་ཨ། ཡང་ཁ་ཤས་ག་རེ་དོག་ལོག་ད་བོད་པ་ནང་ལ་གཞོན་སྐྱེས་མང་ཆེ་འདྲ་བོ་བི་ཡང་ག་ལབ་དོག་ལོག་ལ་དཔེ་གཏམ་འདོད་ཡོད་ར། དོག་ལོག་རྙིང་པ་གྱོན་གྱི་མེད་འགྲོ་ལབ་འགྲོ་དང་ཡོད་ར། ཡིན་ནའི་འདི་གི་ག་ཚོད་ཞིག་སོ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 ་གི་དངུལ་ས་ཡ་ལ་ཕན་ཅིག་ཐོགས་ཡ་བྱས་སེབ་ག་ཚོད་ཆགས་ཡོད་འདུག་ར། དེ་ག་ནང་བཞིན་གྱི་ཁོར་ཡུག་དང་ཨ་ནི་དེ་ག་ནང་བཞིན་འདི་ནང་ལོགས་ལ་ལས་ཀ་བྱེད་མཁན་མི་དཀའ་ལས་བརྒྱབ་ནས་ག་ཚོད་བཟོས་ར་སྙིང་རྗེ། ཨ་ནི་ང་ཚོ་གི་གད་སྙིགས་རོ་གཡུག་བསྡད་ན་ཨ་ནི་ཡག་པོ་མི་འདུག་ཨ་ནི་ཡོང་བྱས་ནས་པོ་རོ་མོ་ཤན་འདི་སེ་ཀེན་ཧེན་དང་རི་སའི་ཀལ་བྱས་དང་དུག་ལོག་རི་ཡུས་བྱས་དང་དེ་འདྲ་ག་ལ་ཨ་ནི་འདི་ཨ་ཝེར་ནེ་སི་འགྲོ་གོ་རྟོགས་སྤེལ་འགྲོ་ཅིང་། ཨ་ནི་འདི་ངའི་འདི་རྗེས་ཀྱི་བརྙན་ཐུང་དེ་ལ་ངེད་ཀྱི་ད་ད་ལྟ་ཐི་རིབ་སི་ཊོར་ཚོང་ཁང་འགྲོ་རྒྱུ་བ་ཅིག་བརྙན་ཐུང་ཐུང་ཐུང་ཅིག་མདོར་བསྡུས་ཅིག་བཟོས་ནས་བཞག་ཡོད། འོ་ནི་གཟིགས་རོགས་གྱིས། ཚང་མ་ལོ།